ད་ང་ཚོ་སྒམ་ཀི་ལོ་བཀྱག་ཚར་སོང་། ལྟད་མོ་ཅོ་ཞེ་དྲག་མི་འདུག་འདི་གི་རའིས་ཁ་པེ་ད། རའིས། ཏན་ཏན། ཨོ། དྲི་མ་ཞིམ་པོ་འདུག་ང་ཚོ་སྦེང་ལོར། बेंगलुरु पहुंच गया है। ཨིན་ཌི་ཡ་སླེབས་སོང་ཨ། རྒྱ་གར་གང་འདྲ་རྙོག་དྲ་ཞིག་འདུག་ཨ་ཉོ། ཅ་ལག་དེ་ཅ་ལག་ང་ཚོ་དེ་གའི་ཅ་ལག་बाप रे। ཡེ། ཚ་བ་ཚ་བ། ཟ་ཁང་ནང་ལ་བར་གར་ཟ་ཡིན། ཞིམ་པོ་དཔེ་འདུག་སི་པན་ཁ་ཚ་པོ་ཚ་པོ་མཉམ་དུ་ར། ཨོ་ད་གལ་ཆེ་ཤོས་འདི་ད་ལྟ་གསལ་བསྒྲགས་འདྲ་པོ་ཞིག་དེ་ཡིན་པ། སྦེང་ལོར་ཨེར་པོར་གྱི་འདི་གསར་པ་རེད་ཤག་ཊར་མི་ནལ་2་འདི། ཨ་ནི་ཚ་བ། ཚ་བ་ཚ་བ། ཨོ་བྷ་རད་ཨིན་ཌི་ཡ། དེ་ང་ཚོ་ཊར་མི་ནལ་2་ཨིན་ཊར་ནེ་ཤ་ནལ་རེད་ཤག་ར་མང་ཆེ། དཔེ་མགྱོགས་པོ་ཚར་སོང་ཚང་མ། ད་ལྟ་ཨི་མི་གྷི་རེ་ཤན་ཅེག་བྱས་འདུག་ལམ་སང་ལམ་སང་རེད་ཤག་དྲི་བ་འདྲ་པོ་ཞིག་མང་པོ་ཅིག་བསྐུལ་སོང་མ་གཏོགས་གཞན། ཨ་ནི་དེ་ཟ་ཁང་ཕ་གི་གསར་པ་རེད་ཤག་ར། ཨ་མེ་རི་ཁའི་ཟ་ཁང་། ཨ་ནི་གཞུག་མ་སྤུན་ཀྱག་སླེབས་མཁན་ཡོད་ན། ཅེག་ཡག་པོ་བྱེད་དགོས་འདུག་གནམ་ཐང་གསར་པ་དེ་ལ་སླེབས་དགོས་འདུག་ཟེར་བ། ཊར་མི་ནལ་2། མི་མང་པོ་ཅིག་ནོར་ནི་བ་ལ་འགྲོ་གི་ཡོད་ས་རེད། རྙིང་པ་དེ་ལ། ག་རེ་གསར་པ་རེད་དོ་དེ་ལ། ལྷན་དར་གསར་པ་ཚང་མ་གསར་པ་རེད་ཤག Oh my god། འདི་སྒང་འདི་མཐོང་སོང་། ད་གཞུག་མ་ང་ཚོ་སྒང་ནས་འགྲོ་དགོས་ས་རེད། ཡ། ཨོ་ལ་ལ། བཙོག་པོ་འདུག་རྒྱ་གར་བཙོག་པོ་འདི་ར་བཙོག་པོ། ཁ་ནི་འདི་གི་བཙོག་པ་ཞེ་པོ་བཟོས་ར། ཡག་པོ་བཟོས་ཤག་ད། ད་གཞན་གསར་པ་རེད་བ་ད། མེན་ཊེ་ནན་སི་ཡག་པོ་བྱེད་དགོས་རེད་བ། དེ་སེ་འབྲུམ་སྡོང་པོ་མ་རེད། Oh my god། དེ་སྙིང་རྗེ་སྙིང་རྗེ། ད་དེ་ནི་ཊར་མི་ནལ་2་དེ་ལ་སླེབས་དགོས་འདུག་སླེབས་མཁན་ཡིན་ན། ད་ལྟ་ཁ་ཤས་ནོར་ནི་ཕ་སྤུ་གུ་གཅིག་ནོར་འདུག་ཨ་ཕ་གི་སླེབས་མཁན། ད་ང་ཚོ་ཨུ་བར་མངགས་ཡོད་རེད། སྤུན་ཀྱག་བུ་མོ་ཨུ་བར་མངགས་ཤག་དེ། གནམ་ཐང་བབ་རེད། གསར་པ་ཡོད་དེ་ཉ་སོས་ཤག་དུག་ལོག་བེག་རོང་མེ་ཏོག་ངའི་ཕེ་ཝ་རིཊ་མེ་ཏོག་གནམ་ཐང་ང་ཚོ་ཕ་ནས་སུད་སི་ནས་ཐོན་པ་ནས་ཕྱིན་ཚང་མ་དཔེ་ཡག་པོ་བྱུང་སོང་། གནམ་གྲུ་ཏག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 ་ཚང་མ། ནམ་རྒྱུན་ཡིན་ན་མར་ཐོན་ཚར་ན་ཨ་ནི་ཨི་མི་གྷི་རེ་ཤན་དེ་ལ་ཆུ་ཚོད་1་ཟིན་འདྲ་2་ཟིན་འདྲ་འགོར་གི་ཉི་མ། ད་རིང་ང་ཚོ་ཏག་ཏག་ཁོ་ར་ཚར་སོང་། མགྱོགས་པོ་ཞེ་པོ་ཅིག་ང་ཚོ་ཧོ་ཊེལ་མིང་ག་རེ་ཟ། མོ་ནར་ཟ། མོ་ནར་ཟ། པཱ་ལགས་སྐྲ་ཁང་འདི་འདུག་པཱ་ལགས་སྐྲ་ཁང་། ཨོ། ཟ་ཆ་ཉོ་ས། ཕུཊ་མ་སཱཇ་བྱེད་འདུག་རྐང་པ་མ་སཱཇ་བྱེད་ས་ཚང་མ་འདུག་ད་ང་ཚོ་ཧོ་ཊེལ་དེ་འདྲ་ཅེག་ཨིན། ད་གཞི་ནས་དཀའ་ལས་ཁག་ངེས་རེད་ཤི། ཡུན་རིང་པོ་ཙོག་ཙོག་བསྡད་བསྡད་རེད་བ། ང་ཚོ་རུམ་ཅེག་ཨིན་བྱས། ངལ་གསོ་བརྒྱབ། ཁ་ལག་ཅིག་ཟ་བ་འགྲོ་ཡ་རེད་དང་པོ། གཅིག་ལ་ད། ཨ་ནི་ག་ལ་བའི་ད་གིན་ཨེར་པོར་ཊི་ནང་ལ་གསར་པ་བཟོས་འདུག་ཨོ་ཨེར་པོར་ཊི་ཡར་རྒྱས་བཏང་རེད་ལབ་ར། ཉམས་མྱོང་ག་འདྲ་སླེབས་སོང་། དཔེ་ཡག་པོ་འགྲེལ་བཤད་རྒྱག་སོང་། ང་ཚོ་ད་ད་འདོད་མགོ་འཐོམ་བསྡད་ཤག་ལེ། རྗེས་ལ་ཁྱོད་ཀྱི་པླེ་ཊི་དེ། ཨེ་ཤི་རི་དེ་བི་ཧོ་ཊེལ་རྗེས་ས་ཡིན་ན། ཨོ་དེ་རའིསི། རའིསི་དེ་རང་གཅིག་པུ་ཡིན་གྱི་རེད་བ། རའིསི་གཞན་པ་ཡོད་ཀྱི་མ་རེད་མི་འདུག་རང་རའིསི་ཡོད་ཀྱི་མ་རེད། You have only this rice, yeah? གི་རའིསི་དེ་རེད་མ་མཉམ་དུ། འདི་ཟ་མ་ར། ཨ་གི་ཏེ་སི་ཡ། ཨ་ལ་གི་དེ་ག་རྒྱ་ར། ཝ་ལ། ད་དེ་འདྲ་ཟེར་ད་སི་ལ། ག་འདི་ཟེར་བ་རེད། ལག་པ་འདི་ཟེར་རེད། ཐུགས་རྗེ་ཆེ་གནང་། ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། Let's go. Merci. Brigade Road. ད་དེ་ཟིན་འདུག་དཀོན་མཆོག་ང་ཚོ་ཧོ་ཊེལ་དེ་གང་དེ་ལ། ད་དེ་ཡོད་ནས་མེད་ནས་གཅིག་དེ་རེད་ཤག་བོད་གཞས་བཏང་ཤག་དོ། Crispy corn is so nice. Are you from Philippines? I'm from Manipur. Manipur. Nice, nice. I'm Naga, Naga, you know Naga. So happy tonight. Yeah, what's up, bro? Nice, nice. You deserve. Ba, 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 ba. Now we are in Bangalore. Pedicure, manicure དང་busy. Pedicure དང་པོ་ཚར་ར། Pedicure ཚར་རེད་ད། ད་དཔེ་རྒྱན་ཤར་ད། ད། Yes. ཝ་ཝ་ཝ་ཀྱ་ཝ། Love yourself first. ཡ་ད་ཡིན་ད་དང་པོ་དེ་ཁྱོད་བྱུང་སོང་། She's a YouTuber. Oh no. And this is more, what is the name of this salon? Style Studio 19. དཔེ་ཡག་པོ། Too long. ཡ་ཡ། Style Studio. Style Studio. Studio in there, Brigade Road ལ། དཔེ་ཡག་པོ་འདུག Hotel Monarch ནང་ལོགས་ལ་དེ་ཆ་ཚང་ཚང་ཤག Manicure, pedicure བྱེད་ཀྱི་འདུག nail extension བྱེད་ཀྱི་འདུག eyelashes བྱེད་ཀྱི་འདུག Oh my God. དང་པོ་མགོ་མ་སཱཇ། Everything we are get, yeah, here. Head massage super yesterday. Head massage. ཡག་པོ་བྱུང་སོང་། Relax. And this is Pinky Salon. Pinky, yeah, nice, nice chair. And every girl must be use pink lipstick. Yeah, yeah, yeah. Yes. Matching sofa. Yeah. Super. We had pink T-shirt also. Oh yeah, that would be nice. Huh? Lipstick also good idea. Very nice, yeah. ཀོ་ཏེ་མོག་མོག་ཀོ་ཏེ་མོག་མོག་བསྟན་པའི་ལ་ན་ག་རེ། ཟླ་བ་ལགས་ཀྱི་བཞེས་མོག་ཞིམ་མདོག་ཁ་པོ་འདུག་མི་སེར་ལགས་ཀྱིས་མཉེས་པོ་གནང་དགོས། ཟླ་བ་ལགས་མོག་མོག་མཉེས་པོ་གནང་དགོས། ཨོ། ཟླ་བ་ལགས་མོག་མོག་ཡང་འདྲ་ཡ་མི་འདུག་བས། སུ་སྦེང་ལོར་ལ་དེ། ཀྲུ་པོ་རེད་ཟ་ཁང་མིང་ལ། ཀྲུ་པོ་ཟ་ཁང་ལ་ཞལ་ལག་མཉེས་པོ་གནང་དགོས། ཡང་ཏིག་ཏོག་ཏུ་བཏང་བས། འཇོག་ཏུ་འདྲ་ཟེར། ང་འདི་ཤ་ཡོད་ར། ཤ་མེད། ལོག་ཊའི་བྱས་པ་ར། ཞུ་དུ་ཤ་ཟ་ཡ་ལ། ལ་ཤོག་ད། སི་ཊའིལ་ཡོད་དུ་ར་དེ། ཡག་པོ་དོན་དག་བ་བ་བེ་སི་ཊི་དུ་བ་ཅི་ད། ཡང་ཁོ་ཁོ་མ་ཐུག་འགྲོ་མ་ལ། ཊའི་བྱས་ད་ཁྱང་ཞིམ་མདོག་ཁ་པོ་ཟ་སོ། ཁོ་ཡོད་དུ། ཡང་ཁོ་དུ་ད་ལོ། Oh my God. ཏོག་པ་ཏོག་པ་ཏོག་པ། དཔེ་ཞིམ་པོ་འདུག Thank you. ང་རང་ལ་ཡག་ཤོས་ཐུག་པ་དེ་ཞིག་རོ། ཟ་ཁང་མིང་དེ། ཀྲུ་པོ་ཀ་ཧྥེ་རེད་ཤག་མོག་མོག་དཔེ་ཞིམ་པོ་འདུག་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་པོ་འདུག Hello. Hey guys. ད་ང་ཚོ་ནང་ལ་འགྲོ་གི་ཡོད་ལབ་བྱས། ང་ཚོ་ཨ་ཡོད་འགྲོ་གི་ར་འདི་ལ། འདི་ལ་གཉིས་ཤོར་འདི། འདི་ལ་གཉིས་དེ་ཡང་སྟ་ཁོ་རང་གཉིས་དང་པོ་རྒྱལ་མཚན་ཉར་འདི་ལོ། Yes, we are on the way to Mysore. Lipstick, red lipstick. Lipstick ད་རང་ཁོ། What a lipstick, L'Oreal advertisement. L'Oreal, L'Oreal, L'Oreal མ་རེད་བས། Maybelline, sorry, yeah, number 20. Yes. YouTube ཨ་མ་ལ་ད་འགྲོ་ཅི། YouTube ཨ་མ་ལ་དེ་མ་རང་YouTube ཡག་པོ་བཟོས་འདུག་ར་ཡ། Yes. Maybelline. Number 20. It's the best. It stay long, 24 hours. Yes. Wow, what a nice sunset. Yes. Sunset. ཨ་ནི་sunset ཡ་ཡ་ཉི་མ་གཙང་མ་མཐོང་གི་འདུག་ སན་སེཊ་དང་སྨུག་པ་དང་མཉམ་དུ་ཨ་མ་ཡོད་སའི་ཀམ་པི་ལེག་ཤན་ཡག་དྲགས། སྨུག་པ་རང་ད་ཡིན་ན། ལྟད་མོ་གསུམ་པ་སླེབས་སོང་། ད་ལྟད་མོའི་ནང་སླེབས་སོང་། ལྟད་མོའི་ནང་གཉིས་པ་སླེབས་སོང་། བཀྲ་ཤིས་བདེ་ལེགས། ཆུ་བོ་ཆགས་སོང་། ཡང་ཚང་ཡིན་ས་ད་མི་ཚང་། ང་ཚོ་ཆུ་བོ་དཔེ་ཆགས་སོང་། ཐུག་པ་བཟོ་མཁན་རྫིག་པོ་དེ་འདྲ་འདུག་ཆེ་བུ་མོ་གཉིས། བུ་མོ་དེ་གཉིས་ཐུག་པ་བཟོས་འདུག་ཨ། ཚ་སོ། ཨ་ལས་ཤུགས་བླུགས་ཡོད། ཨ་ཆ།